Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་འདི་གའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་ངོ་སྤྲོད་ཞུ་གི་ཡོད། དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ས་ཆོ་འཕྲུལ་དུས་ཆེན་ཉིན་མོ་བཞུགས་སྒར་རྡ་རམ་ས་ལར་འཁྲུངས་རབས་གསུང་ཆོས་བཀའ་དྲིན་སྩལ་གནང་བ་དང་། ཨ་མདོ་སྐུ་འབུམ་དུ་ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་བཀྲམ་ཡོད་པའི་སྐོར་དང་། རྒྱ་ནག་དམར་ཤོག་ཚོགས་པའི་ལོ་རེའི་མི་མང་འཐུས་མི་ཚོགས་ཆེན་སྐོང་ཚོགས་བྱས་ཡོད་པའི་སྐོར་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ལོ་2142་ཤིང་ལུག་གནམ་ལོ་གསར་ཚེས་ཀྱི་ཆོ་འཕྲུལ་ཟླ་བའི་སྨོན་ལམ་གྲུབ་བསྟུན། རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་ཤཱཀྱ་ཐུབ་པའི་འཁྲུངས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་བ་གནང་འདུག། ཁ་ས་ཤིང་ལུག་བོད་རྒྱལ་ལོ་2142་ཀྱི་བོད་ཟླ་དང་པོའི་ཚེས་ཆེན་15འི་སྔ་དྲོའི་ཕྱག་ཚོད་7་པ་ཙམ་ལ། གཙུག་ལག་ཁང་གི་འདུ་ཁང་དུ་ཕྱོགས་མཐའ་གང་ས་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་བཅར་བའི་དགེ་ཚུལ་དང་དགེ་སློང་རྣམས་ལ་བཤགས་སྡོམ་གྱི་གསོ་སྦྱོང་སོགས་གནང་བ་དང་། དེ་ནས་ཕྱག་ཚོད་8་པ་ཙམ་ལ་ཆོས་རར་ཆིབས་བསྒྱུར་གནང་སྐབས། རྒྱ་གར་ལྷོ་ཕྱོགས་ནས་གདན་ས་སེ་འབྲས་དགའ་གསུམ་སོགས་ནས་སྨོན་ལམ་ལ་ཆིབས་བསྒྱུར་གནང་བའི་ཚོགས་ཆེན་དབུ་མཛད་རྣམས་ཀྱིས་གསུང་དབྱངས་ཀྱི་མཎྜལ་ཞབས་བརྟན་སོགས་ཕུལ་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མི་མང་རྣམས་ལ་ཐུགས་བརྩེ་བ་ཆེན་པོས་སྟོན་པ་ཤཱཀྱ་ཐུབ་པའི་འཁྲུངས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་བ་གནང་འདུག། གང་གི་ཐུགས་བརྩེ་ཉེར་བཟུང་ནས། བདག་པོ་རིན་ཆེན་སྤངས་པའི་སྤྱན་རས་དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ལོ་ཧོར་ཟླ་དང་པོའི་ཆོ་འཕྲུལ་དུས་ཆེན་ཉིན་སྔར་སྟོན་པ་བཅོམ་ལྡན་འདས་ཀྱིས་ཐོག་མར་སློབ་པ་ལམ་གྱི་གནས་སྐབས་སུ་ཇི་ལྟར་ཉམས་སུ་ལེན་གནང་མཛད་ཚུལ་གྱི་སྐྱེས་རབས་ཀྱི་གསུང་རབ་ནས་གླང་པོ་ཆེར་འཁྲུངས་པའི་རྗེས་ཀྱི་སྐྱེས་རབས་ལེའུ་31་པ་རྒྱལ་པོ་ཟླ་བའི་སྐབས་ནས་ཕྲན་བུ་གསུངས་ཤིང་། བདེན་བཞིའི་རྣམ་གཞག་དང་རྣམ་མཁྱེན་སྒྲུབ་པའི་ལམ་གྱི་སྐོར་སོགས་བཀའ་ཁྲིད་ཟབ་མོ་སྩལ་གནང་འདུག། ཞོར་འཕྲོས་ལ་ད་ཆ་བོད་མི་རྣམས་ཀྱི་ཁྲོད་དུ་དགོན་པ་ཟེར་དུས་གང་འདྲ་ཞིག་གི་བག་ཆགས་དགོས་པ་དང་། བོད་མི་རིགས་མི་རེ་ངོ་རེ་མཁས་བཙུན་བཟང་གསུམ་དང་ལྡན་པ་ཞིག་འགྱུར་དགོས་པ་བཀའ་གནང་འདུག། ང་རང་ཚོ་སངས་རྒྱས་པའི་ཨ་ནི་ཆོས་བྱེད་མཁན་གྱི་དགོན་པ། རབ་བྱུང་ཕོ་མོ་གང་ཡིན་ནའི་དགོན་པ་ཞིག་ལྟ་བུ་ཡིན་ན་ནམ་སང་དེ་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་སློབ་སྦྱོང་བྱེད་སའི་བསྟི་གནས་ཡིན། སློབ་གཉེར་ཁང་། ལུང་དང་རྟོགས་པ། ལུང་དང་རྟོགས་པའི་ཡོན་ཏན་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་བྱེད་ས་ཞིག་ཡིན་བསམ་པ་ཞིག་དེ་འདྲ་ཞིག་བློ་ལ་བཞག་ཐུབ་པ་ཅིག་དགོས་རེད། ཨོ་འདུག་སེ་རེད། བྱས་ཙང་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ངས་ནམ་རྒྱུན་འདི་ཞུས་བསྡད་ཀྱི་ཡོད། ང་ཚོ་དེ་སྔ་ཡིན་ན་མཁས་བཙུན་བཟང་གསུམ་ཟེར་ནས་ཅིག་གང་ཟག་རེ་ཟུང་རེ་ཟུང་ཅིག་སྐྱེས་བུ་དམ་པ་རུ་ཅིག་ལ་ཡ་ཨེ་ནི་དེ་འདྲས་ཀྱི་ད་བསྟོད་བསྔགས་བྱེད་བསྡད་ཀྱི་འདུག་བ། ད་ང་ཚོ་འདི་མ་རེད་ད། ང་ཚོ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ང་ཚོ་བོད་མི་ཡོངས་རྫོགས་ལོ་མཁས་བཙུན་བཟང་གསུམ་འཛོམས་པ་ཅིག་བྱེད་དགོས་རེད་འདི་བཤད་བསྡད་ཀྱི་ཡོད། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་ཐོག་ནས་འགྲོ་དགོས་རེད། བསླབ་པ་གསུམ་གྱི་ཉམས་ལེན་ཡོང་བ་ལ་སྡེ་སྣོད་གསུམ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་མཁས་པའི་ཡོན་ཏན་དང་བཙུན་པའི་ཡོན་ཏན་ད་ག་འདུག་ག་རེད་བ། ཨ་ནི་དེའི་སྒང་ལ་ཡང་བྱང་སེམས་ཀྱི་ཨ་ནི་ཉམས་ལེན་ཞིག་སྦྱར་རེ་ཡིན་ན་བཟང་པོའི་ཡོན་ཏན་དེ་འདུག་ག་ས་ང་ཚོ་བོད་མི་ཡོངས་རྫོགས་ལོ་མཁས་བཙུན་བཟང་གསུམ་ལྡན་པ་ཅིག་བྱེད་ཐུབ་ཡག་རེད་ཤག་བྱེད་དགོས་ཡག་རེད། ཤེས་སོང་ང་། འདི་སོ་སོས་འབད་རྩོལ་བྱས་ནས་ཡོང་དགོས་རེད་མ་གཏོགས་བླ་མའི་བྱིན་རླབས་དང་སངས་རྒྱས་ཀྱི་བྱིན་རླབས་བྱས་ནས་མཁས་བཙུན་བཟང་གསུམ་ཡོང་གི་མ་རེད་ད། ད་དུང་ཆོས་དང་འཇིག་རྟེན་སྒེར་དང་སྤྱི་གང་ཐད་བླང་དོར་ལམ་སྟོན་ཟབ་མོ་གནང་བའི་ཁྲོད་ལ་ཉེ་བའི་ཆར་ཡང་ཡང་བཀའ་སློབ་ཕེབས་བཞིན་པ་ལྟར། བོད་མིའི་མི་འབོར་མང་དུ་གཏང་དགོས་པའི་བཀའ་ཕེབས་འདུག། ད་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་སུ་ཆ་བཞག་ན་ད་མི་ཉུང་དྲགས་པའི་བཟོ་ཞིག་རེད། ད་ག་ནང་བཞིན་བོད་ནང་ལ་ཆ་བཞག་ནས་ཅིག་ང་ཚོ་མི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་འདུག་ག་ད་མི་སྒེར་གྱི་སོ་སོའི་ཐོག་ནས་མི་ལུས་གལ་ཆེན་པོ་རེད་ལ། ཁོ་སྤྱི་ཡོངས་ཀྱི་ཆ་ནས་ཡིན་ནའི་མི་གྲངས་འདི་གལ་ཆེན་པོ་འདུག་ག་ཅེས་སོང་ང་། ང་ཚོ་བོད་ས་རྒྱ་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས་ས་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཨེ་ནི་བོད་ཀྱི་ཡ་ཡོང་ཡ་དེ་ས་མཐོ་པོ་བྱས་དཀའ་ངལ་འདུག་ག་ང་ཚོ་བོད་པ་རང་ས་སྐྱེས་རྡོ་སྐྱེས་མི་གྲངས་མང་ཙམ་བྱས་ས་དེ་དེ་ཆ་ཚང་བེད་སྤྱོད་བྱེད་ཐུབ་པ་བྱུང་འདི་ཡག་པོ་རེད་མ་རེད་ཡ། ག་འདྲ་རེད། མཁན་བླ་དགེ་འདུན་སེར་སྐྱ་མང་ཚོགས་ཀྱི་དབུས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བཞིན་གཞུང་ཞབས་རྣམ་པ་ཡང་། བོད་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ལྡན་པའི་ཆོ་འཕྲུལ་ཟླ་བའི་སྨོན་ལམ་གྱི་གསུང་ཆོས་དང་15་མཆོད་པའི་མཇལ་ཁར་བཅར་གནང་ཡོད་འདུག། ད་ལོའི་15་མཆོད་པ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་རྣམ་པས་བཞེངས་གནང་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་ལོ་རྒྱུས་ལྡན་པའི་འདུ་ཚོགས་ཆེན་པོའི་མཛད་སྒོ་འདི་བཀག་སྡོམ་བྱས་ཏེ་ཡོད་པ་རེད། གསུང་ཆོས་གྲུབ་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚང་མར་ བྱང་ཆུབ་སེམས་དཔའི་སེམས་བསྐྱེད་སྡོམ་པ་འབོགས་ཆོག་མཛད་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་འདི་ལོ་ཡང་བོད་མི་རིགས་ཀྱི་རིག་གནས་དང་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་15་མཆོད་པའི་མཛད་སྒོ་སོགས་མེད་པ་བཟོས་ཏེ་ཡོད་མུས་དང་། མདོ་སྨད་ཀྱི་གདན་ས་སྐུ་འབུམ་དུ་སྨོན་ལམ་གྱི་མཛད་སྒོའི་ཐོག་ལ་རྒྱ་མིའི་དམག་མི་ཕོན་ཆེ་འགྲེམས་འཇོག་བྱུང་བ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཟླ་དང་པོའི་ནང་དུ་བོད་ཀྱི་ས་ཁུལ་ཁྱོན་ཡོངས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་སྲོལ་ཡོད་པ་ལྟར་དུ། དྲ་རྒྱའི་བརྒྱུད་ལམ་ཁག་ཏུ་བོད་ཀྱི་ས་ཁུལ་གང་ས་ནས་སྨོན་ལམ་གྱི་སྐབས་ཀྱི་འདྲ་པར་དང་གནས་ཚུལ་མང་པོ་མཐོང་རྒྱུ་འདུག། དེ་བཞིན་ཚེས་15་གི་ཉིན་གྱི་མེ་ཏོག་མཆོད་པ་གི་ཉིན་མོ་དགོན་སྡེ་ཁག་ཅིག་ཏུ་དམ་དྲག་གི་རྣམ་པ་བྱུང་བའི་གནས་ཚུལ་ཡང་མཐོང་གི་འདུག། མདོ་སྨད་ཀྱི་ཆོས་སྡེ་ཆེན་མོ་སྐུ་འབུམ་བྱམས་པ་གླིང་གི་སྨོན་ལམ་གྱི་སྐབས་དང་། དེ་ལས་ཀྱང་མེ་ཏོག་མཆོད་པ་གི་ཉིན་མོ་སྟེ་ཚེས་15་གི་ཉིན། སྒྲིག་ཆས་གྱོན་པའི་དམག་མི་བརྒྱ་ཕྲག་མང་པོ་དགོན་པའི་གླིང་དཀྱིལ་དུ་རུ་སྟར་བསྒྲིགས་པ་དང་། དྲག་ཆས་སྤྲས་པའི་དམིགས་བསལ་ཉེན་རྟོག་རུ་ཁག་འགྲེམས་འཇོག་བྱས་པ། ཡང་བོད་མི་ཚོའི་གཟུགས་པོ་ལ་སྔོག་བཤེར་བྱས་པ་སོགས་ཀྱི་གནས་ཚུལ་བྱུང་འདུག། བོད་མི་ཁག་ཅིག་གིས་ཉི་མ་དེ་ལ་དམག་མིས་རྔམ་སྟོན་བྱས་ཏེ་འཇིགས་སྣང་གི་འོག་མཆོད་མཇལ་ཡག་པོ་ཞིག་ཞུ་ཐུབ་མ་སོང་ཞེས་དང་། ཡང་དགོན་པའི་གླིང་དཀྱིལ་དང་དེ་ལས་ཀྱང་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེན་འདི་འདྲ་ཞིག་ལ་དམག་གིས་བཀྲམ་གཤོམ་བྱས་པ་ནི་ཅི་འདྲའི་མིག་ལ་མི་མཛེས་ཤིང་སེམས་ལ་མི་བདེ་བ་ཞིག་རེད་ཨང་ལ་སོགས་པ་གི་བསམ་ཚུལ་ཡང་བརྗོད་འདུག། ཡང་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུར་མཚོན་ན། ཕྱོགས་སོ་སོ་ནས་ཕེབས་པའི་མཇལ་བ་སྟོང་ཕྲག་མང་པོ་གི་དཀྱིལ་དུ་དམག་མིས་སྐོར་སྲུང་བྱས་ཡོད་རྒྱུ་གི་གནས་ཚུལ་རེ་གཉིས་ཡོད་ཀྱང་། གཙོ་བོ་དེ་ཉེན་རྟོག་པ་དང་དམག་མིས་ལྭ་བ་ཆེ་གྱོན་བྱས་མེད་པར་མི་ཕལ་བར་བརྫུས་ཏེ་ལྟ་རྟོག་དང་སོ་ཉུལ་བྱེད་བཞིན་པའི་གནས་ཚུལ་ཡང་ས་གནས་བོད་མི་ཚོས་བརྗོད་བཞིན་འདུག། ཕྱི་ལོ་2008་གི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་བ་ནས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོ་དང་འདུ་འཛོམས་ཀྱི་སྐབས་སུ། དམ་དྲག་གི་སྲིད་ཇུས་འདི་རྒྱུན་ལྡན་ལྟ་བུར་གྱུར་ཡོད་ཀྱང་། ལོ་སྔོན་མ་དང་ད་ལོ་བཅས་ལ་སྐུ་འབུམ་བྱམས་པ་གླིང་ལ་དངོས་སུ་གླིང་དཀྱིལ་དུ་དམག་གི་སྦྱོང་བརྡར་བྱས་པ་དང་། ལག་ལ་མེ་མདའ་བཟུང་བའི་དམག་མི་ཕོན་ཆེན་འགྲེམས་འཇོག་གིས་མང་ཚོགས་ལ་འཇིགས་སྣང་སྐུལ་སྟངས་འདི་ཡིས་ཆོས་མཇལ་བ་ཚོ་ལ་རང་བཞིན་གྱིས་མ་བདེ་བ་དང་མ་སྐྱིད་པ་གི་ཚོར་སྣང་བྱུང་བཞིན་པ་རེད་འདུག། ལོ་ངོ་600་ལྷག་གི་ལོ་རྒྱུས་ལྡན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་རྗེ་ཙོང་ཁ་པ་ཆེན་པོས་སྔོན་སྟོན་པ་ཤཱཀྱ་ཐུབ་པ་ཟླ་བ་དང་པོའི་ཚེས་8་ནས་ཚེས་15་བར་མུ་སྟེགས་ཀྱི་སྟོན་པ་དྲུག་དང་ཆོ་འཕྲུལ་འགྲན་ནས་ཕམ་པར་མཛད་པའི་དུས་དེ་དང་བསྟུན་ནས། སེ་འབྲས་དགའ་གསུམ་གྱི་དགེ་འདུན་ཡོངས་རྫོགས་ལྷ་སར་གདན་དྲངས་ཏེ་གཙུག་ལག་ཁང་དུ་ཚེས་གྲངས་ཆད་ལྷག་གི་ཁྱད་པར་ལ་བརྟེན་ནས་ཚེས་གསུམ་བཞི་གང་རུང་ནས་དབུ་ཚུགས་ཏེ། ཚེས་25་བར་ཉི་མ་21་གི་རིང་ལ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཞལ་འདོན་ཐུགས་སྨོན་རྒྱ་ཆེན་མཛད་སྲོལ་ཡོད་པ་རེད་འདུག། ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་ཕྱི་ལོ་1409་གི་ལོ་ལ་ཐོག་མར་དབུ་བཙུགས་པ་དང་། དེའི་རྗེས་རྒྱ་ནག་གིས་ཐོག་མར་བོད་ས་བཙན་བཟུང་བྱས་པའི་རྗེས། ཕྱི་ལོ་1966་དང་70་གི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་བཀག་སྡོམ་བྱས་མྱོང་ཡོད་པ་རེད། ཕྱི་ཟླ་གསུམ་པའི་ཚེས་1་ནས་3་གྱི་བར་ལ་རྒྱ་གར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ཆོས་བརྒྱུད་ཆེ་ཁག་ལྔའི་བགྲོ་གླེང་ལྷན་ཚོགས་ཤིག་གོ་སྒྲིག་གནང་འདུག་པ་དང་། དེ་ལྟར་གྱི་བགྲོ་གླེང་ཐེངས་དང་པོ་ཆགས་ཀྱི་ཡོད་པ་གསལ་བསྒྲགས་གནང་འདུག། ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་གསུམ་པའི་ཚེས་1་ནས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་ཉེ་འདབས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་50་ཙམ་ནས་དགེ་བཙུན་134་ལྷན་འཛོམས་ཀྱིས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བགྲོ་གླེང་ཐོག་མ་དེ་གནང་བཞིན་ཡོད་པ་རེད། དབྱེ་བ་གྲངས་ཡོད་འདུག། རྒྱ་གཞུང་ག་གི་ཡིན་ནའང་། དྲི་བ་དང་པོ་དེ་ཞིག་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བགྲོ་གླེང་དེ་འདྲ་ཞིག་གོ་སྒྲིག་གནང་དགོས་དོན་བཀའ་འདྲི་ཞུ་སྐབས། དེ་ནས་ཨ་ནི་མ་གསུམ་ནང་ལ་ཨ་ནི་ཅིག་རྙོག་རུབ་ཀྱི་ཐོག་ནས་ཨ་ནི་བགྲོ་གླེང་གནང་བ་དེ་རྗེས་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ད་ལྟ་བར་དུ་དེ་འདྲ་བྱུང་མྱོང་ཡོད་མ་རེད། བྱས་དུས་ཙང་ལ་ཨ་ནི་ང་ཚོ་དམིགས་ཡུལ་དེ་ཨ་ནི་ཅིག་བསྟན་པ་གཅིག་གི་རྗེས་འཇུག་ཡོད་ཙང་ཕན་ཚུན་གོ་རྟོགས་སྤེལ་རེས་བྱེད་ཡ་དང་ཨ་ནི་ཤེས་རྒྱ་དང་ཨ་ནི་ཅིག་ག་རེ་ཟེར་རེད། ད་གོ་རྟོགས་ཕལ་ཆེར་སྤེལ་ཡ་གི་དམིགས་ཡུལ་དེ་རེད། དེ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག། ཉིན་གྲངས་གསུམ་གྱི་བགྲོ་གླེང་དེར་ཆོས་བརྒྱུད་ཁག་གི་མཁས་པ་12་ནས་ཕར་ཕྱིན་གྱི་ཐད་སོ་སོའི་ཆོས་བརྒྱུད་ཀྱི་བཞེད་སྲོལ་མི་འདྲ་བ་ཡོད་པ་རྣམས་གོ་རྟོགས་བརྗེ་ལེན་དང་། ཚོགས་བཅར་བར་དོགས་པ་ཡོད་པ་རྣམས་དྲི་བ་དྲིས་ལན་ཞུ་རྒྱུ་བཅས་ཀྱི་གོ་སྐབས་གནང་ཡོད་སྟབས། མཉམ་ཞུགས་གནང་མཁན་ཚོར་ཐུགས་ཕན་གསོས་ལོས་དང་མྱོང་ཚོར་ཇི་བྱུང་བཀའ་འདྲི་ཞུ་སྐབས། ད་ཚོགས་བཅར་བ་དང་ཨ་ནི་ཚོགས་ཞུགས་མི་སྣ་མང་པོ་ཞིག་གིས་ཨ་ནི་བགྲོ་གླེང་གི་སྐབས་སུ་གསུང་བཤད་གང་གནང་གི་འདུག་ལབ་དགོས་ན། སྔ་མ་ཡིན་ན་བོན་པོ་ཟེར་ཡ་དེ་ཨ་ནི་བོད་ཀྱི་ནང་གི་ཨ་ནི་བོན་པོ་ཟེར་ཡ་དེ་ཨ་ནི་མར་མཆོད་འབུལ་མཁན་དང་ཨ་ནི་གཅིག་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མེད་མཁན་ཞིག་ཨ་ནི་དེ་འདྲ་གི་བསམ་བློ་བཏང་གི་ཡོད། ད་ལྟ་འདི་ཨ་ནི་ག་རེ་གཡུང་དྲུང་གི་ཨ་ནི་ག་རེ་གསུང་ཆོས་མཁན་པོ་རྣམ་གཉིས་ཀྱིས་གསུང་ཆོས་གནང་བའི་སྐབས་སུ། ཅིག་འདི་གཡུང་དྲུང་གི་བོན་ཟེར་ཡ་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོད་བསྡད་པ་དང་ཨ་ནི་ཅིག་སྐྱབས་སུ་འགྲོ་བ་དང་ཨ་ནི་ད་སྐྱབས་འགྲོའི་རྣམ་གཞག་ཆ་ཚང་བ་ཞིག་ཡོད་བསྡད་པ་ཞིག་དེ་འདྲའི་རྣམ་གཞག་ཡོད་པ་ཧ་གོ་སོང་ཟེར་ནས་དཔེ་མང་པོ་ཞིག་གིས་ད་སྔར་མ་ཤེས་པའི་ཅིག་ཡོད་རེད་བ། ད་ཡོན་ཏན་མང་པོ་ཞིག་སྐྱེས་སོང་ལབ་ནས་ཅིག་དཔེ་མང་པོ་ཞིག་བཤད་གི་འདུག། དེ་ཡིན་དུས་ཅིག་དེ་གི་ཧང་སང་བའི་ཕན་ཐོགས་ཆེན་པོ་འདུག། ད་བགྲོ་གླེང་གནང་བའི་གི་སྐབས་ལ་དེ་འདྲ་བཞིན་ད་ང་ཚོ་ཚང་མ་གི་ད་ནང་པ་སངས་རྒྱས་པའི་གི་ད་ད་ལྟ་གི་ནང་དོན་རིག་པའི་གི་ཆ་ལ་སློབ་སྦྱོང་བྱེད་ཚང་མ་གཅིག་མཚུངས་ཡིན་པ་དང་ཚང་མས་གི་ད་ཆོས་ལུགས་ ལ་ཅིག་ཕྱོགས་རིས་དང་དེ་འདྲས་ཀྱི་མ་ཡིན་པ་བྱས་ར། གཅིག་པ་ཡིན་པ་ལ་ཡིན་པ་ཤེས་དགོས་ཡ་དེ་ནི་དཔེ་གལ་ཆེན་པོ་རེད་འདུག་མཐོང་སོང་། འདི་གི་འདི་ད་སོ་སོ་གི་བློ་ལ་དེ་འདྲས་ཅིག་འཁྱེར་ནས་བྱས་པ་ཡིན་ན་ཕྱིས་སུ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་ཡུན་རིང་དུ་གནས་པ་དང་། དམིགས་བསལ་གྱི་དེ་ལ་ད་ལྟ་ག་འདྲས་ཅིག་བྱུང་སོང་ལབ་ན་ང་ཚོ་ཆོས་ལུགས་ཕན་ཚུན་ཆོས་རོགས་ཡང་མང་པོ་ཅིག་བྱུང་སོང་། ཆོས་བརྒྱུད་སོ་སོ་གི་དགོངས་པ་བཞེས་ཕྱོགས་མ་འདྲ་བ་དེ་འདྲ་ཡོད་རེད། དེ་ཚོ་ནི་ད་ཅིག་ཤེས་ཡ་ལ་བློ་སྐྱེད་འདྲ་མ་སོང་ནས་དེ་རག་སོང་། དེ་ད་ལན་ནི་ཆོས་ལུགས་མང་པོ་ཅིག་ཚིག་མཉམ་དུ་འདི་འདྲ་འདུ་འཛོམས་བྱས་ཡོད་དེ་ཅིག་ག་ལ་རེད། ཅིག་དཀྱུས་མ་འདྲ་མ་ཡིན་པ་དཀྱུས་མ་མ་ཡིན་པའི་ཐོག་ནས་ཕར་མཐུན་ལམ་འདྲ་བོ་ཅིག་ང་རང་སྒེར་ངོས་ནས་དེ་འདྲ་བྱུང་སོང་བསམ་པའི་ཚོར་བ་འདྲ་བྱུང་ལ། ཤེས་རྟོགས་བྱུང་བར་གཞིགས་ན་ཆོས་བརྒྱུད་ཕན་ཚུན་བར་གྱི་བགྲོ་གླེང་ཐེངས་རྗེས་མ་དེ་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་བི་དུ་རྟེན་གཞི་བྱས་པའི་རྣམ་གྲོལ་གླིང་དགོན་པར་གནང་འཆར་འདུག་ཨ་རི་རླུང་འཕྲིན་ཁང་གི་བསྟན་འཛིན་བཟང་མོས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས། རྒྱ་ནག་གི་ལོ་རེའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་པེ་ཅིང་དུ་སྐོང་ཚོགས་བྱས་ཡོད་པ་རེད་འདུག་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་ས་པེ་ཅིང་དུ་ལོ་རེའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་འདི་སྐོང་ཚོགས་བྱས་པའི་མཛད་སྒོའི་ཐོག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གཏམ་བཤད་བྱས་ཏེ། མ་འོངས་པར་རྒྱ་ནག་གི་ལོ་རེའི་དཔལ་འབྱོར་ཐོན་ཚད་ཀྱི་འཕར་སྣོན་དེ་དེ་སྔ་ལས་འགོར་དུ་འགྲོ་རྒྱུ་ཡིན་པ་བརྗོད་འདུག། 我国经济下行压力还在加大。 ལི་ཁེ་ཆང་གིས་རྒྱ་ནག་གི་དཔལ་འབྱོར་ནང་ཡུན་རིང་གནས་པའི་སྐྱོན་ཆ་རྣམས་རིམ་བཞིན་མངོན་གསལ་དོད་རུ་འགྲོ་གི་ཡོད་པ་མ་ཟད། ད་ལོ་གདོང་ལེན་བྱེད་དགོས་པའི་དཔལ་འབྱོར་གྱི་དཀའ་ངལ་དེ་དག་ནི་ན་ནིང་ལོ་ལས་ཆེ་བ་ཡོད་པས། ལོ་འདི་ནི་རྒྱ་ནག་གི་དཔལ་འབྱོར་ལ་རྩ་བའི་ཐོག་ནས་བསྒྱུར་བཅོས་བཏང་ཡག་གི་འགག་རྩའི་ལོ་ཞིག་རེད་ཅེས་བརྗོད་འདུག། སྲིད་བློན་ལི་ཁེ་ཆང་གིས་ད་ལོའི་རྒྱ་ནག་གི་དཔལ་འབྱོར་ཐོན་ཚད་ཀྱི་འཕར་སྣོན་དེ་7%ཙམ་ཡོང་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག་པ་འདི་ནི་ན་ནིང་ལོའི་7.4%ལས་དམའ་བ་ཡོད་པ་མ་ཟད། དེ་ནི་འདས་པའི་ལོ་25འི་ནང་གི་དམའ་ཤོས་དེ་ཡིན་པ་རེད། འདས་པའི་ལོ་30ཙམ་གྱི་རིང་རྒྱ་ནག་གི་དཔལ་འབྱོར་འདི་མྱུར་དུ་ཡར་རྒྱས་ཕྱིན་པའི་རྗེས་སུ་དེང་སྐབས་དཔལ་འབྱོར་འཕར་སྣོན་དེ་འགོར་དུ་འགྲོ་གི་ཡོད་པ་དང་། རྒྱ་ནག་གི་དཔལ་འབྱོར་ལ་ཕྱོགས་མང་པོའི་ཐད་ནས་དཀའ་ངལ་འཕྲད་བཞིན་ཡོད་པ་རེད། ཀྲའོ་ཁྲུའུ་ནི་ཧྲང་ཧའེ་ནང་རྟེན་གཞི་བྱས་པའི་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་ཉམས་ཞིབ་བྱེད་མཁན་ཞིག་ཡིན་པས། ཁོང་གིས་ལི་ཁེ་ཆང་གི་གཏམ་བཤད་དེ་བརྒྱུད་ནས་རྒྱ་ནག་གཞུང་གིས་མི་མང་ནང་སྔོན་ནས་བསམ་པའི་གྲ་སྒྲིག་ཞིག་བཟོ་གི་ཡོད་རེད་ཅེས་བརྗོད་འདུག། 把新常态在经济上界定为低增长，那很明显是要 སྲིད་བློན་ལི་ཁེ་ཆང་གིས་དཔལ་འབྱོར་འཕེལ་རྒྱས་འགོར་དུ་འགྲོ་རྒྱུ་ཡིན་པ་དང་། རྒྱ་ནག་གཞུང་གིས་ད་ལོའི་དཔལ་འབྱོར་འཕར་སྣོན་མང་པོ་ཡོང་རྒྱུ་མིན་པ་སྔོན་ནས་བཤད་པ་དེ་ནི། རྒྱ་ནག་མི་མང་གི་སེམས་པའི་ནང་སྔོན་ནས་རེ་བ་ཆེན་པོ་མེད་པ་བཟོ་གི་ཡོད་རེད་ཅེས་བརྗོད་འདུག། 包括对自己的预期都会比较低。 ཡང་ཚོགས་འདུ་འདི་འགོ་བཙུགས་པའི་གཏམ་བཤད་སྐབས་ལི་ཁེ་ཆང་གིས། དེང་སྐབས་རྒྱ་ནག་གི་དཔོན་རིགས་ནང་ལྐོག་ཟ་རུལ་སུངས་བྱེད་མཁན་ལ་རྡུང་རྡེག་གཏང་རྒྱུའི་ལས་འགུལ་དེ་མུ་མཐུད་ནས་སྤེལ་རྒྱུ་ཡིན་པའི་དམ་བཅའ་བཞག་འདུག། ཡང་དེ་རིང་རྒྱ་ནག་གི་དྲ་ལམ་འགའ་ཞིག་གི་ཐོག་ད་རེས་ཀྱི་ཚོགས་ཆེན་གཉིས་སུ་ཞུགས་མཁན་གྲས་སུ་ཡོད་པའི་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ལ་ངོས་འཛིན་བྱས་པའི་རྒྱལ་མཚན་ནོར་བུས་ཀྱང་། རྒྱ་ནག་གི་གྲོས་ཚོགས་ལ་བསམ་འཆར་ཞིག་འབུལ་ཡོད་འདུག་པ་དེའི་ནང་། དེང་སྐབས་བོད་ནང་གི་དགོན་སྡེ་ཁག་ཏུ་གཞུང་གི་དགེ་འདུན་པའི་གྲངས་འབོར་ཚད་གཞི་བཟོས་པ་སོགས་ལ་བརྟེན་ནས། དགོན་སྡེ་ཁག་ཅིག་ནང་དགེ་འདུན་པ་ཉུང་དྲགས་ཀྱི་ཡོད་པ་བརྗོད་འདུག། བསམ་འཆར་དེའི་ནང་དེང་སྐབས་གདན་ས་ཆེན་པོ་སེ་རར་དཔེ་བཞག་ན་དགེ་འདུན་པ་600ལས་བསྡད་ཆོག་གི་མེད་པ་དང་། ཡང་ས་སྐྱར་ཆ་བཞག་ན་གཞུང་གི་གྲངས་ཚད་དེ་ནི་དགེ་འདུན་པ་120ལས་མེད་པས། དགོན་སྡེ་མང་པོའི་ནང་དགེ་འདུན་པ་ཉུང་དྲགས་པའི་རྐྱེན་གྱིས་དགོན་པའི་བདག་སྐྱོང་དང་ཆོས་ཕྱོགས་ཀྱི་སློབ་གཉེར་སོགས་ལ་སྐྱོན་ཡོང་གི་ཡོད་པས། གཞུང་ནས་ཚད་གཞི་དེ་ཚོ་ལྷུག་རུ་གཏང་རྒྱུའི་འབོད་སྐུལ་བྱས་འདུག། གླིང་ཆེན་ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ལའོ་སི་དང་ཁམ་བོ་ཌི་ཡ། ཐའི་ལེན། དེ་བཞིན་འབར་མ་སོགས་སུ་ཡང་གཟའ་འཁོར་འདིའི་ནང་ལ་སྟོན་པ་ཤཱཀྱ་ཐུབ་པའི་མཛད་པའི་དུས་ཆེན་ཕཱ་ལིའི་གི་སྐད་དུ་མ་ཧཱ་པུ་ཇ་ཞུ་བ་དེ་དགེ་སྦྱོར་དང་རྟེན་འབྲེལ་རྒྱ་ཆེའི་ངང་སྲུང་འདུག་པ་དང་། ཐའི་ལེན་དུ་དགོན་པ་ཆེན་པོ་དྷརྨ་ཀ་ཡར་དངུལ་སོགས་ཀྱི་རྙོག་དྲ་ཡོད་པ་དེ་ཚོར་མ་ལྟོས་པར། གཞུང་དམངས་ཀྱིས་སྟོན་པ་ཐུབ་པའི་དབང་པོའི་མཛད་པའི་དུས་ཆེན་དེ་རྟེན་འབྲེལ་དགེ་སྦྱོར་རྒྱ་ཆེའི་ངང་སྲུང་བརྩི་ཞུས་པ། རྒྱལ་མཚན་ཚེ་རིང་ལགས་ཀྱིས་གཤམ་ལ་ངོ་སྤྲོད་ཞིག་གནང་གི་རེད། ཐའི་ལེན་ནང་གི་ནང་པའི་དགོན་པ་གཙོ་བོ་དྷརྨ་ཀ་ཡ་ཡིས་སྤྱི་དངུལ་ཨ་སྒོར་ས་ཡ་མང་པོ་ལྐོག་ཟ་རྐུ་རྒྱག་བྱས་པའི་སྐྱོན་བརྗོད་ཕོག་པར་མ་ལྟོས་པར། ཐའི་ལེན་གྱི་དད་ལྡན་ནང་པ་ཤིན་ཏུ་མང་པོ་རེས་གཟའ་ལྷག་པའི་ཉིན། མིག་བོང་ཆེ་ཞེས་པའི་དགོན་པར་འདུ་འཛོམས་བྱས་ནས་དུས་དྲན་ལ་སྲུང་བརྩི་ཞུས་ཡོད་འདུག། དེ་ཡང་དགུང་གྲངས་72ལ་ཕེབས་པ་དགོན་པའི་མཁན་པོ་གཙོ་བོ་དྷརྨ་ཆུ་ཡ་ཡིས་དགོན་པའི་ཐང་ཆེན་དུ་དད་ལྡན་པ་སྟོང་ཕྲག་མང་པོར་སྨོན་ལམ་གསུང་འདོན་དང་སྒོམ་སྒྲུབ། དེ་བཞིན་གསུང་ཆོས་སོགས་ཀྱི་ཆོས་ཕྱོགས་ཀྱི་མཛད་སྒོ་ཁག་གཙོ་སྐྱོང་གནང་ཡོད་འདུག། แล้วก็อดทนต่อกิเลสความโลภโกรธหลงจะปรองดองกัน དྷརྨ་ཀ་ཡ་དགོན་པ་ནི་ཐའི་ལེན་ནང་གི་ནང་པའི་དགོན་པ་ཕྱུག་ཤོས་ཤིག་ཡིན་པ་དང་། ཐའི་ལེན་གཞུང་གི་སྒྱུར་བཅོས་ལས་ཁུངས་ཀྱིས་དགོན་པའི་མཁན་པོ་གཙོ་བོ་དྷརྨ་ཆུ་ཡ་ཡིས་མང་ཚོགས་ཀྱི་དགོན་པར་ ཞལ་འདེབས་ཕུལ་བའི་དངུལ་ཨ་སྒོར་ས་ཡ་མང་པོ་ལྐོག་ཟ་རྐུ་རྒྱག་བྱས་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ཀྱང་། ཐའི་ལེན་གྱི་ནང་པའི་མཐུན་ཚོགས་ཀྱིས་མཁན་པོར་འདི་འདྲའི་གནས་ཚུལ་མེད་པ་ཟླ་བ་སྔོན་མ་བརྗོད་ཡོད་པ་མ་ཟད། དགོན་པའི་འབྲེལ་ལམ་ལས་ཁུངས་ཀྱི་འགན་འཛིན་གྱིས་ཀྱང་སྐྱོན་བརྗོད་དེ་དག་ལ་དགག་པ་བརྒྱབ་ནས་འདི་འདྲ་ཞིག་བརྗོད་ཡོད་འདུག་ང་ཚོའི་དགོན་པ་ནི་ཤིན་ཏུ་གཞི་རྒྱ་ཆེ་བ་དང་། ང་ཚོའི་བྱེད་སྒོ་ཁག་ཀྱང་བར་མཚམས་མེད་པར་བྱེད་མཁན་ཞིག་ཡིན་པ་དེས་སྤྱི་ཚོགས་ཀྱི་ནང་བཟང་ཕྱོགས་ཀྱི་ཤུགས་རྐྱེན་ཡོང་རྒྱུའི་ཐད། རྒྱལ་ཡོངས་སྒྱུར་བཅོས་ལས་ཁུངས་ནི་ང་ཚོར་འཇིགས་སྣང་ཡོང་གི་ཡོད་པའི་རྣམ་པ་ཡོད་པ་ཞིག་དང་། རྒྱུ་མཚན་དེར་བརྟེན་ནས་དགོན་པར་ཞིབ་འཇུག་བྱེད་དགོས་པ་བརྗོད་ཀྱི་ཡོད་རེད། ཐའི་ལེན་གྱི་རྒྱལ་ཡོངས་སྒྱུར་བཅོས་ལས་ཁུངས་ཀྱིས་ཐ་མ་ཁ་ཡ་དགོན་པས་ཨ་སྒོར་ས་ཡ་མང་པོ་ལྐོག་ཟ་རྐུ་རྒྱག་བྱས་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ལྟོས་པར། དད་ལྡན་མང་ཚོགས་སྟོང་ཚོ་མང་པོ་དགོན་པར་ཕྱག་མཆོད་དང་ཞལ་འདེབས་འབུལ་དུ་སྔར་བཞིན་མུ་མཐུད་ནས་ཡོང་གི་ཡོད་པ་དང་། དེ་ཡང་དེ་འདྲའི་དད་ལྡན་པ་ཞིག་གིས་རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། ཐ་མ་ཁ་ཡ་དགོན་པའི་ལས་དོན་བྱེད་སྒོ་ཁག་ལ་ངས་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད། གཞུང་གིས་དགོན་པར་སྐྱོན་བརྗོད་གང་ཞིག་བྱས་ཀྱང་། ངས་ད་དུང་ཡང་དགོན་པར་དད་གུས་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད། ཐའི་ལེན་ནང་ནང་ཆོས་དར་སྤེལ་བྱེད་མཁན་རྒྱལ་ཡོངས་ནང་པའི་ལས་ཁུངས་ཞེས་པས་ཀྱང་། མི་སྐྱས་ཆོས་ཕྱོགས་ཀྱི་སྤྱི་ཚོགས་ནང་ཐེ་ཇུས་བྱ་རྒྱུ་མེད་པ་ཞིག་རེད་ཅེས་བརྗོད་ནས་དགོན་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཨ་རིའི་ལྷོ་ཀོ་རི་ཡའི་གཞུང་ཚབ་སྐུ་ཞབས་མཱག་ལི་པིད་ལགས་སིའོལ་དུ་གཟའ་ཕུར་བུའི་སྔ་དྲོའི་མཛད་སྒོ་གཅིག་གི་ཐོག་ཀིམ་ཁི་ཇོང་ཟེར་བའི་མི་གཅིག་གིས་གྲི་ཆུང་བརྒྱབ་ནས་ཞལ་རས་དང་ཕྱག་ལ་རྨས་རྗེས། སྐུ་ཞབས་ལི་པིད་ཀྱི་སྨན་བཅོས་ལེགས་པར་གྱིས་དྲག་སྐྱེད་ངང་ཡོད་པ་གསུངས་ཡོད་པ་དང་། ལྷོ་ཀོ་རི་ཡ་ནས་བློ་འགྱོད་དྲག་པོ་དང་བཅས་མི་དེ་འཛིན་བཟུང་འོག་ཨ་རི་དང་ལྷོ་ཀོ་རི་ཡའི་འབྲེལ་ལམ་ལ་གཏོར་རྒོལ་བྱས་པར་འགྲེལ་བརྗོད་གནང་ཡོད་ཁར། ཨ་རིས་དེ་ལྟར་གྱིས་ཨ་རི་དང་ལྷོ་ཀོ་རི་ཡའི་འབྲེལ་ལམ་ལ་དོ་ཕོག་གཏོང་ཐབས་མེད་པ་གསུངས་ཡོད་པ་རེད། རྒྱ་གར་ནང་དུ་ཁ་ས་དེ་རིང་ཚོས་སྣ་ཚོགས་གཏོར་ནས་མི་ཚོས་དགའ་དགའ་སྤྲོ་སྤྲོ་བྱས་པའི་དཔྱིད་ཀ་ཤར་བའི་ཧིན་རྡུའི་དུས་ཆེན་སྲུང་བརྩི་བྱུང་འདུག་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།